Tasty. བསྟན་ཀུན་ལོག་ནས་ཧྲིལ་བའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་པ་ལམ་པུར་ཅིག་འགྲོ་ཡ་ར། ང་དང་ཨ་མ་ཨ་ཅག་ང་ཚོ་གསུམ། ཨ་ནི་པ་ལམ་པུར་ལ་ཨ་མ་ད་ལྟ་ཏིས་བདེ་བོ་ར་ཞིག་མི་འདུག་སྐྱེ་བ་ན་དེ་ཞིག་ར། འདི་སྔོན་དེ་ང་ཚོ་རྡོ་རྗེ་གདན་འགྲོ་ར་དུས་ཙམ་པ་ཨ་མ་སྐྱེ་བ་མ་བདེ་ཡ་འགྲོ་ཅིག་ཆགས་ཤིག་ར། ཨ་ནི་དེ་བྱས་ཙང་དེ་རིང་སྨན་ཁང་འགྲོ། ཨ་ནི་ཞོར་ལ་ང་ཚོ་འདི་ཉོས་ཡ་ག་ལ་བར་དེང་སང་གེ་སི་དཀའ་ལས་དཔེ་ཁག་པོ་འདུག་སི་ལིན་ཌར་ལབ་པ་ར། ཨ་ནི་དེ་བྱས་ཙང་གློག་གི་ཐབ་ཀ་ཨིན་ཇི་གི་ལབ་ན་ཨིན་ཌག་ཤན་འགྲོ་ཞིག་ལབ་ཡི་ད། འོ་འདི་ཉོས་ཡིན་ལགས་སོ། ཨ་ནི་དེ་བྱས་ནི་ཕར་མོ་ཊ་ནང་འགྲོ་ར། ཨ་ནི་ལམ་ཞོར་ལ་ཏིང་ཏིང་བྱེད་འོ་ཚང་མ་ལོ། ཨོ་ཡེ་གའི་སི། ད་ལྟ་ང་ཚོ་མོ་ཊ་སླེབས་སོང་ར་ཕའི་ནལ་ལི། ཨ་ནི་ཁོ་ཞིག་མོ་ཊ་ཧང་སང་ཡག་པོ་རེད་ཡ། ཨ་ནི་རྗེས་ནས་ངས་ཁ་པར་ནམ་བར་བཞག་འོ། གལ་སྲིད་ཁྱེད་རྣམ་པ་རྗེས་མ་འགྲོ་ཡ་ན་ར་ཐག་རིང་པོ་འགྲོ། མ་ན་ལི་པ་ལམ་པུར་ག་འགྲོ་དགོས་ན་ཁོ་རང་མོ་ཊ་ལོས་ལོས་བཏང་གི་ར། མོ་ཊ་མི་ཡག་པོ་འདུག་ར། ཉི་མ་ནས་ང་ཚོ་མོ་ཊ་མང་ཆེ་ཁོ་རང་མོ་ཊ་རང་གླ་ཡི་ཡོད་ར། མོ་ཊ་གཙང་མ་རེད། ཨོ། ཡ་ཡ་ནི་ཏིས་ཅི་ནི་མ་ལེ་རེ་སྟོན་སྟོན་ཆེ་བོ་ཚང་མ་ལོ། གཞན་པ་ཡང་སྐར་མ་རིང་པོ་ཤར་འགྲོ་སོ་ཡ་ལགས་སོ། ཨོ་ཡེ་གའི་སི། ད་ང་ཚོ་པ་ལམ་པུར་སྨན་ཁང་དེ་སླེབས་ཚར་སོང་ར། འདི་སྨན་ཁང་དེ་མིང་ད་ཅི་ལབ་ས་གོང་དུ་སུ་ཤ་མ་སྨན་ཁང་རེད་ཤག་ཧོ་སི་པི་ཊལ་ལབ་པ་ར། འདི་སྨན་ཁང་འདི་འགྲོ་ཞིག་འདུག་དེ། སྨན་ཁང་རྟགས་དམར་པོ་འགྲོ་ཞིག་འདུག་ཡ། ཨ་ནི་ད་དེ་ལ་བུ་མོ་གཅིག་པུ་རེད་འདུག་དེ་བུ་ལྟ་ཡ་མི་འདུག་ད་ཇེན་ཌར་དེ་རེད་ཤག་ཕི་མེལ་ལབ་པ་ར། བུ་མོ་གཅིག་པུ་ཅིག་འདུག་རེད་ཤག་འདི་སྔོན་སྔོན་ང་ཐ་མ་ཅིག་སླེབས་ར། ད་དེ་རིང་ཕར་སི་ཊི་ཊེམ་ཨ་མ་ཁྲིད་སླེབས། འདི་ལ་ཡང་མོ་ཊ་རག་ཡ་དཔེ་དཀའ་ལས་ཁག་པོ་འདུག་ད། སོ་སོ་མོ་ཊ་སྒེར་མོ་ཊ་ཁྲིད་ན་ཡང་སོ་སོ་དེ་དེ་ལ་བཀག་ཡང་ཡར་མར་ག་ཚོད་འགྲོ་འགྲོ་ར། ད་ང་ཚོ་མོ་ཊ་ཊེག་སི་ལ་གནས་ར། དེ་བྱས་ཙང་ཊེག་སི་ད་ཕར་རང་ཅག་བཏང་ས་ཡིན། ཁ་ཅིག་ན་ཡང་དེ་རིང་ཉི་མ་གང་དེ་སྒོ་ར་རེད་ཤག་ར། དེ་བྱས་ཙང་ཊེག་སི་ཕར་རང་ཅག་བཏང་ཡིན། དེ་ལ་མོ་ཊ་པ་རའི་ཝེ་ཊི་བཞག་ས་མོ་ཊ་དེ་འདུག་ར། དཔེ་ཡག་པོ་འདུག་ཁྲིམས་ནང་བཞག་ན་ཁྲིམས་ནང་བཞག་ཆོག་ས་རེད། འདི་ནས་ཕར་འགྲོ་ན་པ་ལམ་པུར་མ་གཞི་ནས་མར་ཀེ་ཊི་ཡང་ཐག་ཉེ་བོ་འགྲོ་རེད་ཤག་སྐར་མ་10་15་གོམ་པ་རྒྱག་ནས་སླེབས་འདུག་ར། འདི་སུ་ཤ་མ་ལབ་ཡ་ཅིག་འདུག་དེ། བུ་མོ་ཅིག་འདུག་རེད་འདུག་དེ་ཝུ་མེན་ཀེར་སེན་ཊར་ལ་ད། ཕོན་ནམ་བར་དུ་ཚང་མ་སྦྱར་ཤོག་ཨོ་ཁེ། ཡ་ཡིན་དེ་བྱས་ནས་སྟོན་གྱི་སྟོན་གྱི་བྱེད་སྒོ་ད་ལྟ། ནང་ལོགས་རི་སེབ་ཤན་ལབ་ར། དེ་ད་ལྟ་པར་ཅི་གཏོང་མཁན་ད་ལྟ་སླེབས་མི་འདུག་ར། ཆུ་ཚོད་8་དང་ཆགས་མ་རེད། སོ་རི། 9་དང་ཕྱེད་ཀ་ལ་ད་ལྟ་དེ་སླེབས་ཡོད་ལ་སེམས་ད་དུ་པར་ཅི་བཏོན། ཨ་ནི་ཨ་མ་གློག་པར་རྒྱག་ག་འདྲས་ག་འདྲས་འདུག་ལྟ་ཡ་ར། ཨ་ནི་དེ་བྱས་ནས་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་ལོ། ཨོ་ད་ད་ལྟ་ང་ཚོ་སྨན་ཁང་ལས་ཀ་ཚར་སོང་ར། ད་མར་ཁ་ལག་ཟ་འགྲོ་ཡིན། སྟོན་གྱི་སྟོན་གྱི་བྱེད་སྒོ་དེ་བྱས་ཏེ་ཨོ་ཊོ་རིག་ཤ་ལས་སྒོར་མོ་100་རེད། ཨོ་ཁེ། ད་ད་ལྟ་ང་ཚོ་དེ་པ་ལམ་པུར་སླེབས་ཚར་ར། ང་ཚོ་དེ་ཁ་ལག་ཟ་ཞིག་འགྲོ་ཡིན། ང་ཚོ་དེ་ག་ལ་ན་འདི་ལ་ཀེ་ཨེཕ་སི་ཞིག་འདུག་ག་རེད། ད་ལྟ་ང་ཚོ་ཊའི་སྦྱོང་བ་ཞིག་ཨ་མ་ཅི་དང་ང་ཚོ་དེ་ཁ་ལག་ཡ་ཁ་ལག་ཟ་དགའ་བོ་ཡོད་མ་རེད། འདི་ཞིག་ཟ་འདི་ཞིག་ང་ཚོ་དེ་ཁ་ལག་ང་ར་ཁ་ལག་ཡ་ཁྱི་འགྲོ་བསམ་དེ་ཡ་ཡིན་འདི་ཕྱིན་ཁ་ལག་ང་ར་དུས་ཚོད་ཚང་མ་འདུག་འདི་ཞིག་གོ། བར་གར་རེད། ཀེ་ཨེཕ་སི་ཅི་ཀིན་རེད། ཀེ་ཨེཕ་སི། ད་དེ་ཚང་སོ་སོ་ཡོད། དེ་ནས་སེ་ལེག་བྱས་པེ་ཤ་སྤྲད་ཚང་མ་ཞིག་ཉི་མ་ཡིན་ན་ཕར་ཀའུན་ཊར་འགྲོ་ཡ། དེ་ཚང་སྟབས་བདེ་སོ་སོ་ཞིག་ཨོ་ཡེ་གའི་སི། ད་ང་ཚོ་ཊའི་སྦྱོང་བ་ཅིག་ཟ་ཁང་ལ་ཐེངས་མ་དང་པོ་འགྲོ་གི་ར། པ་ལམ་པུར་ལ་བོད་པ་ཅིག་དེ་གཅིག་རང་ཞིག་འདུག་ཨ་ནི་ཨ་མ་རྣམས་ཀྱིས་ཡང་ཧ་ལ་ཟ་བ་མ་འདི་ཞིག་ཟ། ད་དེ་རིང་ཊའི་སྦྱོང་བ་ཅིག་ཟ་ཁང་ལ་འགྲོ་ཡིན། ད་ཨ་ནི་ཚང་མ་ལོག་སྐྱོང་ར། ག་འདྲ་ཡོད་མེད་དེ་ཊའི་སྦྱོང་ཟ་ཁང་། ང་ཚོ་འོ་ནི་དེ་ཀེ་ཨེཕ་སི་ད་ར་སི་ར། ཨ་ནི་ཊེག་ཨ་ཝེ་ཕྱིན་པ། དེ་ཁྱེད་ཚོ་འོ་ཟ་འོ་ད། ད་སྒང་ནས་ཕལ་ཆེར་བིའུ་ཡག་པོ་ཡོད་རེད་ཟེར་གྱི་འདུག་ཡ་ངས་བསམ་པ། མ་ད་ད་ར་དེ་པ་ལམ་པུར། འདི་མ་ཨོ་ཚང་མ་འགྲོ་མཐོང་དུས་བི་ཤལ་ད་ཚོ། ཨོ་ད་དེ་དེ་ལ་བསྡད་ས་དཔེ་སྐྱིད་པོ་འདུག་ད། བལ་ཀོ་ནི་ནས་སོ་ཕ་ཅིག་རྒྱག་ཤེས་ཅོག་ཙེ་རྒྱག་ཤེས། འོ་ནི་མ་ད་ན་ཡུལ་ལྗོངས་ཚང་མ་མཐོང་འདུག་ཨོ་ད་དེ་དེ་ནི་མ་བིའུ་ཨ་འདི་འགྲོ་ཞིག་འདུག་དེ་འོ་ལ་ཀེ་ཨེཕ་སི་བྱས་འདི་སྒང་ནས་མ་ལྟ་གི་ར། དེ་བིའུ་དཔེ་ཡག་པོ་འདུག་ལས་ད་དེ་ལ་འདི་ས་འདི་འགྲོ་དེ། ཁོ་ཚོ་ཊི་ཤར་ཊི་བཙོང་གི་འདུག་ཊའི་སྦྱོང་བ་ཅིག་རེད། ང་འདི་རིན་པོ་ཆེ་འབར་བ་ཅིག་འདི་ས་འདི་འགྲོ་ཞིག་སོབ་སོབ་ཅིག་འདི་ཕར་ལ་བསྡད་ས་འདུག་མི་ཡིན་ན་ཕར་བསྡད་ས་འདུག་ཧ་གོ་ས་མ་འདུག་གས། ང་ཡང་ད་ལྟ་གཞི་ནས་ཧ་གོ་ར། ང་ཚོའི་མི་ཡིན་མ་ཤེས་ཀྱི། ཨ་མ་ཅེ་ནི་ལས་སོ་ང་ཚོ་མ་ཡིན། ལུང་པ་ཕྱི་ནས་གསང་བ་ཅན་ཅན། ད་དེ་ལས་ཞེ་སྡང་གཉེན་པོ་གནང་དགོས། ཨོ་ཀེ། ད་ལྟ་ང་ཚོ་དེ་གློག་བ་ཞིག་དེ་ཨིན་ཌག་ཤན་ལ་ཡ་དེང་སང་གེ་སི་རག་ཡ་དཀའ་ལས་ཁག་པོ་ད་དེ་བྱས་ཙང་ནི། ཨ་ཅག་ང་ཚོ་དེ་ལ་གེ་སི་ག་རེ་ལབ་གློག་བ་ཞིག་ཐབ་ཀ་ལབ་ར་འོན་ཏེ་ཅིག་ལྟ་ག་ལས་ཡིན། དེ་ལ་མཉམ་དུ་དེ་ཀུ་ལར་དང་ཚང་མ་བཙོང་ཡ་ཡོད་རེད། དེ་ད་ལྟ་དེ་མོལ་ད་ག་རང་འགྲམ་དེར་མོལ་ལབ་ར་ག་ལབ་ར། ད་ལྟ་ང་ཚོ་བི་ཤཱལ་མར་ཀེཊ་ལབ་ར་འོན་ཏེ་འགྲམ་ད་ག་རང་ཡོད་རེད། དེ་ཧེ་ཝེལ་དེ་བ་ཞིག་གློག་བ་ཅ་ལག་དེ་ཚོ་དཔེ་ཡག་པོ་རག་རེད་ཡ་སྤྱིར་བཏང་གི་རླུང་འཁོར་ཡིན་ནའི་འདྲ་ནི་སོ་སོ་ནང་ལ་སྣོད་ཆས་དེ་ཚོ་ཡིན་ནའི་འདྲ་ར་ཚང་མ་དཔེ་ཡག་པོ་རག་རེད། ཡ་ཡ་ད་ཐ་ན་ནང་ལོགས་འགྲོ་ར་ངས་ཁྱེད་རྣམ་པ་དེ་གིན་དེ་གིན་བྱེད་དགོས་དེ། ཨོ་ཁེ་དེ་ད་ཁོང་ཚོ་ས་དེ་ཚང་མ་ཚོ་ཡང་འདྲ་ས་ཐང་ཅི་དེ། ཀུ་ཀར་བྱས་ནི་ཧ་ཡང་ཅི། སྣོད་ཆས་ཚང་མ་ཚོ་ཡང་དེ། ཨིན་ཌག་ཤན་ནང་འདི་རུ་རེད་ཤི་དེ། གློག་བ་ཤི། དེ་ག་ཚོད་ལ། ये है आपका 2 साल वारंटी। ये 2 साल का वारंटी। ये 2 साल वारंटी। འདི་ཨིན་ཌག་ཤན་རེད་ལ་སོ་འདི་གློག་བ་ཅིག इसमें सारे बर्तन चल जाएंगे। इसमें, इसमें? इसमें भी, इसमें भी। अच्छा, कितने का है इसका? ये 55 का। ये? 55 का। ཨོ་ཁེ། इसके साथ जो है आप आपको रोटी सेकने के लिए देंगे। འོ་འདི་འདྲ་ཞིག་འདུག་དེ་འོ་ཅ་ལག་ཨོ་ད་ལྟ་ང་ཚོ་བི་ཤཱལ་ལ་སླེབས་ར་ད་ཅི་ཕར་ལ་དགོས་ཡ་དེ་རག་མ་སོང་། འདི་ལ་རག་ན་སྟོན་འོ་ར་ཁྱེད་རྣམ་པ། ཁྱེད་རང་སྐུ་འགྲམ་ལ་བླ་མའི་བ་ལ་ཡོད་རུང་ཁོང་ཕྱག་འཚལ་ང་ལས་མཁས་པ་ཁོང་གི་ཞབས་ཕྱི་ཞུས་ན་སྣང་དག་ཡོད་མ་རེད། དེ་ངས་མི་དེའི་རེ་བ་བཅོལ་ན་སེམས་ཞེ་དྲག་ཧང་སང་མཐུག་པོ་མ་བཏུབ་ན་འགྲོ་གི། ཨོ་ཁེ་གྷ་ཡིས། ད་དེ་རིང་ང་ཚོ་ཁ་ལག་དགོང་མོ་ཁ་ལག་ཧོག་ཀོ་དང་ཧོག་ཀོ་ཧོ་ཟ་གི་རེད། གནམ་གཤིས་གྲང་མོ་དང་གནམ་གཤིས་གྲང་མོ། ཨ་ཅག་ཤ་ག་ཚོད་བླུགས་ཨ། ཤ་ག་ཚོད་བླུགས། ང་ཚང་མ་བླུགས་ཤ་མང་པོ་ཡོད་མ། ཨོ་ཁེ། དེ་ཡང་ཏོག་ཙམ་དྲག་ན་མ་ལ། གཞན་པ་ཧ་བླུགས་ཨ། ཨ་ལུ་བླུགས་ཨ། ཨ་ལུ་མཐུག་པོ་དང་། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། གློག་ཐབ་ཀ་ད། འདི་ད་གེ་སི་རེད་མི་ད་འདི་ངའི་རེད། प्लास्टिक, प्लास्टिक। इसका वोल्टेज कितना है? 20 है ना? 1900। 1900 है। 19। 2000 वाट में इससे बड़े वाला मॉडल है। अच्छा। इसमें क्या क्या चलेंगे? एल्यूमिनियम नहीं चले, बाकी सब चले। एल्यूमिनियम नहीं। जो बर्तन चल सकता है वो सीधे चल पड़ेगा। ये आ गया इसका ऑन ऑफ का। अच्छा, ऑन ऑफ। ठीक है, बस आपने ऑन करना है यहाँ से। हाँ जी। फिर आपने मैनुअल का बटन दबाना है, ये वाला। फिर चलना शुरू हो जैसे अगर E0 आ रहा है कोई बर्तन रख के, तो वो बर्तन नहीं चलेगा। जैसे जो बर्तन चल सकता है, जैसे ही रखोगे, नंबर आ गया। ये नंबर आ गया। सेक बढ़ाना है तो यहाँ से बढ़ा सकते हो इससे। ये जैसे 1900 तक जाएगा। 1900 तक। और कम करना तो यहाँ से कम कर सकते हो। जो बर्तन नहीं चल सकता, E0 आता है। और बाकी मीनू का बटन होता है, इसमें सारे अलग अलग सेटिंग डली होती है इनमें ना, तो आप आगे आगे कर सकते हो इससे, सिर्फ मीनू से। ये जो बर्तन रखेंगे। हाँ, जैसे अपना होता है, इसमें किसी में 1600 वाट डला होगा, किसी में 1900 डला होगा, किसी में 500 वाट डला होगा। Okay, okay. वो सारा ऑटो सेटिंग है। और जो रोज चलता है वो ऑन ऑफ, मीनू और सेक काम ज्यादा ही चलता है इसमें। Okay. ཡ་ད་Prestige voltage་19་རེད་ད། ཡང་ཁོ་ཚོ་དེ་འདི་རུ་བཙོང་ཡིན། ཐར་མོ་སི། ད་པེ་ཤ་འདི་འདི་བྱེད་ཆོག་ཏིས་གོ། པི་རེ་སི་ཊིཇ་གི་ཞིག་དེ་ན་ང་ཚོ་ཆུང་བ་དེ་ཡིན་པ། ཆེ་དེ་ད་ཡང་ས་ཆ་པེ་ས་ཡི་ད། འདི་ཁོ་ཚོ་ས་ཨམ་ལེཊ་བཟོས་ད་འགྲམ་སོང་བ་དེ་རའིས་ཀུ་ཀར། ཅ་ལག་ཡག་པོ་རེད་ད། ཨོ་ཡེ་གའི་སི་ད་ནང་ང་ཚོ་དེ་གློག་ཞིག་ཐབ་ཀ་ཉོས་ཟེར་ར་ཨིན་ཌག་ཤན་དེ་ཚོང་ཁང་དེ་དེ་ཕི་ལིབ་སི་གི་པ་ལམ་པུར་ནས་ཚུར་དེ་གི་ར་འོན་ཏེ་རེད། ཨོ་ཁེ་ཨན་ཏི་ཤིན་ཏིང་ཏིང་ཆུ་གོ་ད་ད་ལ་ཉོ་ཆ་ཁ་ཤས་ཤིག་རྒྱག་འདུག་ར་པ་ལམ་པུར། Chicken chilies, lassi, ཞལ་ལག་མཉམ་པོ་གནང་གོ། ཨོ་ཡེ་གའི་སི་ད་ནང་ང་ཚོ་ནང་ལ་ཚུར་སླེབས་ཟེར་ར་པ་ལམ་པུར་ཉོ་ཆ་རྒྱག་ཨ་ནི་ད་དེ་རིང་ག་རེ་ཉོས་ལབ་ན་ཨིན་ཌག་ཤན་ལབ་ར། ད་དེང་སང་ང་ཚོ་གེ་སི་རག་ཡ་ཏིས་དཀའ་ལས་ཁག་པོ་འདུག་གེ་སི་སི་ལིན་ཌར། འདི་བྱས་ཙང་ང་ཚོ་དེ་རིང་པ་ལམ་པུར་ལ་འདི་ཉོ་ག་འགྲོ་ག་ལ་ཨིན་ཌག་ཤན། འོ་ནི་ཁྱེད་རྣམ་པ་སྟོན་ར་ཨན་བོག་སིང་ཞིག་བྱེད་དགོས། ཨ་ནི་ཀམ་པ་ནི་འདིར་དེ་པི་རེ་སི་ཊིཇ་ལབ་ར། འོ་འདི་རེད། ཨ་ནི་ཨན་བོག་སིང་ཅིག་བྱེད་དགོས་ར་ཁྱེད་རྣམ་པ། དེ་ད་ད་ག་རང་རེད། པི་རེ་སི་ཊིཇ་ཀམ་པ་ནི། དེ་ཝོ་ཊེཇ་འདི་རེད་19་རེད་ཤག་ད་ང་ཚོ་གློག་ནམ་རྒྱུན་ཝོ་ཊེཇ་ལ་ཤུགས་ཚད་འགྲོ་ཞིག་ཏོ། རེད་ཤུགས་ཆེ་ཆུང་ལ་ཡོད་ད། འོ་འདི་རེད་ཤག་མཉམ་དུ་དེ་འདི་ལ་མེ་ནུ་དང་ནི་ཨོན་ཨོཕ་བྱས་ད་ནི་པ་ལ་སི་ལ་འོ་ར་ཤུགས་ཆེ་ཆུང་དེ་ཡང་ཚང་མ་འདུག་འདི་ལ་སྒོར་མོ་ག་ཚོད་རེད་ཤག་3600་རེད་700་རེད་ཅིག་རེད་ཤག་ཝ་རན་ཊི་དང་གྷ་རན་ཊི་ཀཱཌ་ཚང་མ་འདུག་ར། ལོ་2་ཡོད་ཅིག་རེད་ཤག་ཨོ་ཁེ་འདི་ད་ག་རང་རེད་ཨན་བོག་སིང་འདི་ར། ཨ་ནི་ནེག་སི་ད་ལྟ་ཨ་མ་ལ་དགོས་ཡ་ཅ་ལག་ཁ་ཤས་ཤིག་རེད། དེ་ཚོ་ཉོས་ཡིན། ནམ་རྒྱུན་ཨ་མ་མོ་ཟ་དེ་མར་ལ་འོ་ར་འདི་ད་ནི་ཆུ་བཏུང་ཡ་ཨ་ཅེ་འདི་རུ་ཅ་ལག་འགྲོ་ཅིག་ཉོས་རེད། ད་འདི་རྣམས་ཁྱེད་རྣམ་པ་སྟོན་གོ། ཀམ་པ་ནི་འདི་རེད་ཤག་དེ་ཝོལ་ཀིང་ལས་ཀམ་པ་ནི་ཅིག་འདུག་ཨ་ནི་ཆུ་ཚ་བོ་ཉི་མ་རེ་ཆུ་ཚོད་4་ལྷག་དེ་གི་ལས་དོ་འདི་རེད་ཤག་ལས་ཀ་ལར་ཀི་རིམ་ཀ་ལར་རེད་ཤག་ད་འདི་ཨ་མ་ལགས་ལ་ཕུལ་ར། ཡ་མ་གིལ། དེ་སེམས་ལས་ཉ་ཉ་ད་འོང་འདི། དེ་ཨ་མ་ལགས་ཡང་ང་ཚོ་བི་ཌིའོ་ནང་ལས་ལྷོ་ལི་མར་དུ་མཚམས་མཚམས་ཤིག་གནས་སྐོར་བ་འདི་ཚོ་བྱེད་ན་འདི་ཡིན་མ་ཤི་ད་ག་སྤ་སི་ལི་མར་དེ། ད་མཉམ་དུ་ཨ་མ་ལགས་ལ་གཞན་པ་ག་རེ་ཡོད་ན། ཨ་མ་ལགས་མར་འདི་ཟ་གི་རེད་དེ། གྷི་དེ་སི་གྷི་དེ་ཚྭ་མེད་རྒྱུ་དེ་ད་ནམ་རྒྱུན་ཨ་མུལ་བ་ཊར་དེ་མར་ད། འདི་འདྲ་བ་གཉིས་ཡོད་རེད་དེ། ཡ། དེ་རིང་དམིགས་བསལ་ག་རེ་ཞིག་དེ་མཉམ་དུ་དེ་ཧྥི་རི་རེད་ཤག་དེ་ཞོ་གཉིས་དུ་ཡོད། ཞོ་ཀབ། ཨོ་ཡ། ཨ་ནི་ད་དེ་དེ་བམ་རུ་ཏི་གཉིས། དེ་ཨ་མ་མོ་རོ་རེད་བམ་རུ་ཏི། དེ་ཨ་མ་ལགས་རྩིས་སྤྲད་འོ་ར། ཨ་ཡེ། ལགས་སོ་ནི་ད་ག་རང་ཡིན། ཚང་མ་ལོ་རྗེས་མ་མཇལ་ཡོང་།